Hello and བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ང་ག་པར་སླེབས་ཡོད་ལབ་ན་མེད། ཅན་བ་རི་གི་ཏིས་ཡ་ག་ཤི་གི་ཛ་ཡ་གི་སློབ་གྲྭ་གི་ཏིས་ཕ་སི་དེ་ལ། ནང་གི་ཅ་ལག་ནས་བཙོང་དགོས་རེད། ཨ་ནི་ངས་ཅིག་ཕྱགས་མ་དེ་ཆག་ས་ར། ཨ་ནི་ཕྱགས་མ་དང་ཨ་ནི་ནང་གི་སྤོ་ཆ་ཉོ་ག་སླེབས་ཡིན་པ། ཨ་ནི་པེ་ནི་རོགས་པ་ཁྲིད་ནས་ཡིན་ར། ཨ་ནི་ད་ང་དེ་ད་ལྟ་ཕྱགས་མ་དང་སྤོ་ཆ་ཅིག་ལྟ་ཡ་ཡིན། ག་འདྲ་རོགས་རག་གི་འདུག་ར། ཨ་ནི་འདི་གཉིས་གཅིག་པོ་ཉོ་ག་འགྲོ་ཡ་ཡང་བ་ཛར་འགྲོ་ཡ་དཀའ་ལས་ཁག་པོ་འདུག་ར། ཊེག་སི་གི་བ་ར་ཡང་ཡར་སླེབས། ཊེག་སི་བ་ར་ཕར་འགྲོ་ཡང་། འོ་དེ་བཞིན་ད། ཨ་ནི་རང་ཉོ་ཡ། ག་འདྲ་རག་གི་འདུག་ལྟ་དགོས་ར། ལ་བར་གོ། ལོ། ལ་བར་གོ་ཅོ། ཡང་པེ་ནི་ཡི་ལ་གིར་མེད་ད། ངས་གཅིག་བལྟས་མ་ཤེས་ཟེར་ད། ག་འདྲ་ཡག་པོ་ད། ག་འདྲ་སྤྲོ་དྲག་པོ་མེད། འདི་ག་ལ་གིར་ཨེ་འདི་ཀྲུ་ཀྲུ་བཏང་ངས། འདི་ཀྲུ་ཀྲུ་བཏང་ངས། होइन, मेरो बकेट सँगै चाहियो नि मलाई। अलिक राम्रो खालको देखाउनु न। कति छ रेट चाहिँ? जस्तो यो हेर्नुहोस्, सबै हेर्नुहुन्छ, सानो साइज छ। यो वाला प्लास्टिक। कम्पनी के अरे? प्रेस्टिज। प्रेस्टिजको। अनि त्यसकै ठुलोवाला छ, यस्तै खालको same to same हो। तर यसको बकेट साइज पनि बिगर छ हो। As well as चक्का भएको? चक्का त दुइटैमा छ तपाईँको। यो छ, यसमा चक्का छ? त्यो भित्र चाहिँ फलाम रहेछ नि, फलाम राम्रो होइन। यसमा चाहिँ स्टिल छ। घोङ छुम्बो रे हो त्यो। घोङ छुम्बो रे। तेरो चाहिँ के हो? लाबर हो? मेरो यस्तै हो। लाबर पनि राम्रो हुन्छ? लाबरै हो मेरो। ए हो। अब कुन चाहिँ राम्रो हुन्छ? चक्का चाहिँ हुन्छ, तर यसमा चक्का खै एकछिन हेरौँ न, त्यो पनि दाम चाहिँ कति कालाको फरक छ? छैन रहेछ है तपाईँकोमा है? अलिक बरु योभन्दा सस्तो, यो सस्तो पर्छ तर। कति हो यसको? कम्तीमा अलिक यस्तो छ। कति छ यसको प्राइस भन्नुहोस् त पहिला। अँ। हजुर, हजुर। यसको गालाको डबल हो नि। एकछिन है। किन गाला राम्रो हो त अन्त, प्रेस्टिज भन्दा त। गाला राम्रो हो, गाला। उधर, दि चिक दुर। ཏི་ནང་ལོགས་ཨ་ཅི་དེ་ཨེ་ནི་ཀོ་ར་རྒྱ་དེ་ལྕགས་རེད་དུ་མེད། यो भयो। यसमा स्टिल बकेट छ, अर्को आमा हो, कस्तो ठुलो रहेछ यो त जग्गा, मेरो जग्गा खान्छ नि। यो राम्रो रहेछ सानो। सेम हो, एउटै हो। त्यही त, जग्गा पुरा खाने रहेछ। अँ, अँ। त्यो तपाईँ दाम भन्नुहोस् त। दाम त तपाईँको 1600को छ, छमा छ सायद त्यसको। कुन चाहिँ? यो? त्यस भन्नु हो। यो? हजुर। त्यसमा अलिकति डिस्काउन्ट परिहाल्छ। फिक्स छ। आमा हो, दाम त साह्रो मिठो रहेछ दाम हो। त हामी त यस्तो है दाजु, बजार 1600 छ, आमामामा। अब यहाँ अलिकति सजिलो हुन्छ भनेर है। हो त। तपाईँले चाहिँ रेट चाहिँ राम्रो लगाउनुहोस् न, यो नभए हामीले कति पाउँछ? अनलाइनमा 700 हो। तपाईँलाई भन्दैछ, उसलाई अहिले चाहियो भनेर मात्रै हो। तपाईँ एउटा मेरो विश्वास, साइज पनि हेरेर लानुहोस् हो। अनलाइन हेरौँ? अनलाइन पनि हेर्नुहोस्। अनलाइनमा त मलाई 50 रुपियाँ बेसी। मिन्दे? अप्सन छैन यो मा त। यही हो। ए हो। कुच्चो देखाउनुहोस् न, कुच्चो। लाबरकै कुच्चो। དེ་ལ་འདིར་སྟོད་སྨད་བཙོང་ས་མེད། སྟོད་སྨད་བཙོང་ས་ང་ཚོ་དེ་ཅན་བ་རི་ལ་རེད། འདི་རང་རེད་ད། ང་ཚོ་ཅ་ལག་བཙོང་ས་མེད། ང་ཚོ་ཨེ་མར་ཇེན་སི་གང་ཉོ་དགོས་ན་དེ་རང་ནས་ཉོས་ན་མ་ཤི་མེད། ད་དེ་འདྲ་ཡང་འདི་ཉོ་ག་བ་ཛར་འགྲོ་ན་ཨ་མ་མ་འདི་ག་འདྲ་བྱས་ནས་ཡར་ཀི་ལོ་སྤུ་གུ་རྣམས་དུ་ཁམས་ཀྱི་མ་རེད་འོ། ཆ་སིང་པོ་ཆགས་ཀྱི་འདུག་འོ་དེ་བཞིན་ད་དེ་རང་ཉོས་ན་མ་ཤི་ཡ་མིན། ད་ཕྱགས་མ་ཞིག་ཉོ། ཕྱགས་མ་པ་ནི་འདི་དེང་སང་པ་ལ་སི་ཊིག་གི་ཕྱགས་མ་དང་། ཡང་ཨིན་ཟེར་ན་འདི་ལྟར་ཀེའོ། ཨ་ཡོ། ག་འདྲ་ཡག་པོ། འདི་ཡག་ག་ཡོད་ཟེར་ར། 245་རེད་འདུག་གོང་ཆག་གི་ཡོད་ས་ར། འདི་ཡག་པོ་ཡོད་རེད་ཀྱི། གཞན་པ་འདི་ཡག་པོ་ཡོད་རེད། འདི་ཡག་པོ་ཡོད། འདི་ཡག་པོ་ཡོད། अब यो दुईवटा चाहिँ अलमोस्ट सेमै छ, तर यो डिस्काउन्ट भएर आएको छ, 160 पर्दो रहेछ हो। यो 200 समथिङ छ। मेरोमा त यही छ। यो? कालाको। यसको चाहिँ नयाँवाला अलिक दाम घटेको छैन। अब यो 200 थियो, पुरानोवालामा राम्रो चाहिँ ल्याइछ न, अब कुन चाहिँ राम्रो? 190 रुपिस छ, 30 रुपियाँ घटेर आएको छ यो हो। अनि त्यो प्रेस्टिजको चाहिँ तपाईँको अलिक महँगो हुन्छ। ང་ད་འདི་འགྲིག་གི་འདུག་ཁ་ཆེ་ལ་ངའི་ནེ་མ་འདི་ཡོད་ཤི་དེ་འདི་རང་གི་གི་ར། ཆ་མ་ད་དེ། दुईटै सेम चिज भइहाल्यो, तर त्यसमा दामको अलिक अन्तर भइहाल्यो। ཡོད་ཤི་ཡོད་ཤི་ཡོད་ལ། तपाईँ बकेटको दाम मिलाउनुहोस् त अब अलिकति। बकेटको मिलाइदिनुहोस् त, त्यहाँदेखि यो दुइटा लान्छु। ད་བ་ཀེ་ཊི་དེ་གོང་ཆག་ཐོན་ན་མེད། हो त, हामी फेरि आउनु त यहीँ आउँछु नि। तपाईँ यस्तै मजाले दाम घटाउँदै गऱ्यो भने हामी यहीँ आउँछु नि। स्टिक। स्टिक रहेछ, राम्रो रहेछ। आउँदैन तपाईँको। भोलि पर्सि तपाईँ स्टिक यसो एक्स्ट्रा चाहियो भने त्यो पनि भइहाल्छ हो। यस्तोहरू एक्स्ट्रा चाहियो। कलर अब अप्सन अर्को छैन? यसमा चाहिँ एउटा मात्रै हो यो? दुईवटा रहेछ। ए, दुईवटा। त्यो कलर अप्सन यही आउँछ, यसको colour standard colour बनाएको छ। यसको कुर्तोहरू पनि हेर्नुहोस् न, त्यही बनाउँछ। कति भन्नुभयो यो? हेरिदिनु यसो कति पर्सेन्ट जाँदैछ त्यसमा। लु, मजाले दाम घटाइदिनु त। यो 16 छ, तर त्यसमा पर्सेन्टेज डिस्काउन्ट। ठिकै हो। फेरि नआउनुहोस् न, फेरि 1200 ठिकै हो। 1200 ठिकै हो, कुचुम लाँदैछु, अस्ति पनि लग्यो। आमा, फेरि आउँछु नि हामी। अँ, हामी टाढो जानु। 1200 ठिकै हो, 1200 ठिकै हो। ल, भनिदिनु न अब। के ल, दे न भयो। एकछिन ल दिँदैछु। प्रियनीले मलाई मार्ने रहेछ। मैले यसलाई लिएर आएको नि, यस्तै मजाले घटाउँछ भनेर। हामी पनि दोकाने नै हो नि। ठिकै हो, अब मात्र यत्रो दिन राखेर 150 मात्रै राखेर के फाइदा भयो? अघि कुचो पनि लानु, एउटा मात्रै कुचो लानु नि? अँ, कुचो एउटा मात्रै लान्छु, फेरि बिग्रियो भने यो लान्छु। अँ, यो लान्छु त दिन्छु। ཁྱེད་འདས་ར། ནི་འདི་12ལ་ར་སོ་ར་ཡང་16རེད་འདུག་ར། ཨ་ནི་16རེད་འདུག 12ལ་ཁྱེད་ཡིན། འདི་ག་ས་ག་ཚོད་རེད་འདུག 150། འདི་ཆ་མ་ལ་150རེད་འདུག་འོ་དེ་འདྲ་བྱིན་ད། ཡག་པོ་ར་སོ་དགོངས་པ་ནི། པེ་ནི་གི་རྗེས་ཧོ། ཨ་ཡོ། ད་དང་འདྲ་ནི་འཇུ་ཐུབ་མེད། ཨ་མ་མ་མ་འཇུ་གོ་ས་བོ་ཡག་པོ་འདུག་ད་སྤྲོ་དྲག་པོ་འདུག་ཤ། ཡག་པོ་འདུག་ཤ། ཧ། ཨོ་1350། ཨོ། 160 थियो होइन, 150 थियो। 1350। तपाईँको 150 भन्छ तपाईँले। किनेनस् बादमा? यो चाहिँ के हो? नुहाउने ब्रस जुस होला हो, देखा त। यो? अँ। राम्रो स्टिलको छ हो। तपाईँलाई मन पऱ्यो भने। यो चाहिँ के हो? जुस हो? खुट्टाहरूको छ। खुट्टाको? खुट्टाहरू त्यसैले गर्दा पनि। तपाईँकोमा यस्तो छ, त्यो क्याङको जस्तो, यस्तो, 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 एउटा उम्ली हालेर यस्तो, केस काट्नेतिर हुन्छ नि, केटाको केस काट्नेतिर। अँ, अँ, सानो, डल्लो भएको। सेमो कि गोकुरा, सेमो सागे द, सागे। वो देखि टुको दो, पे आको दो, मे। कति छ यिनीहरू? འདི་གཟུགས་པོ་དེ་རྩ་རོ་རོ་ཟེར་ན། ཡག་པོ་འདུག་ཟེར་ན། फेरि कम छ यसको? 1150। आम्बो, 1150? यो अब यही हेर्नुहोस्, यो जरा राम्रो क्वालिटी। यता हेर्नुहोस् न, मैले पहिला यहाँ तपाईँको आपा हुनुहुन्थ्यो होइन? यहाँ अफिस हुँदा मैले यस्तो ठिकैको पातलामा लगेको थियो। त्यो अब त्यो आउँछ, त्यो 600 700तिर आउँछ। 600 700 यो होइन, जान्छ यहाँ अरे? सुन्नुहोस्, यत्रो साइजमा बिल पनि छ हाम्रोमा, अफिसको बिलमा पनि छ कि। པེ་ནི་དེ་འདྲ་འོ་མ་ཉོ་ཡ་ཅིག་གོ་འདུག་ཟེར་མེ། 350मा लगेको थियो मैले। འདི་ལྟ་གི་འདུག་ཟེར་མེ། थुप्रो कम्पनी छ, थुप्रो क्वालिटी छ। होइन, यो यस्तो त मलाई यो चाहिँ यसमा जान्छ अरे? इन्डक्सनमा जान्छ अरे? ཡག་པོ་འདུག मिल्टनको हो। यो तपाईँको ए, འདི་ང་ཚོ་ཨ་མ་ཅག་ལ་ཡོད་ད། यो 750 हो, मिल्टनको राम्रो कम्पनी। ཨོ་འདི་ང་ཚོ་ཨ་མ་ཅག་ལ་के भन्नु, यस्तै छ नि, मैले ठुलो चाहिएको नि यत्रो साइजमा। त्यो महँगो छ। ཨམ་བོ་འདི་དཔེ་ཡག་པོ་འདུག་ཨེ། यो तपाईँको अलिक महँगै छ। འདི་དཔེ་ཡག་པོ་འདུག लोकल छ, म दिइहाल्छु तपाईँलाई। འདི་སྙིང་རྗེ་མོ་འདུག་ད། यो दामी रहेछ ओए। यसमा ठुलो माग्नु। अब यो म बुझाउन तपाईँलाई स्टिल देखाउनु छ, दुईवटा स्टिल देखाउनु। किन यस्तो मोटो? म चिया पकाउनु मात्रै हो। अब यहाँ हेर्नुहोस् न, म तपाईँलाई बुझाइ यस्तो हो नि, फेरि भाँडा मोटो छ भने दुध सजिलो उम्लेर जान्दैन होला। दुधको छ, म चियाको मात्रै, चिया रङ उमाल्नु मात्रै। मात्रै सुन्यो भन्नु है। མོ་ཆ་ཁ་ཚིག་ནས་ཚེ་འདི་དུ་མེད་ཆ། ཀྱེ་ཧ་ཡང་ཆོམ་པོ་ཅིག་དགོས་འདུག་ས། ང་དེ་ནས་འདིར་ནང་ལ་སི་ཊོར་འགྲོ་གི་མེད་ཅ་ལག་སྟོན་ས། ད་ང་ཡང་ཤི་ད་ཅ་ལག་འགྲིག་སོ། པོ་ཆ་དང་འདི་ཉོས། ངའི་པོ་ཆ་ཚང་མ་རྫོགས་ནས་མེད། ཨ་ནི་ངའི་སྣེ་མ་འདི་མེད་པ། འདི་རང་སྦལ་ཏིང་པོ་ལ་འདི་འདི་བྱིན་མེད། ང་འདི་གོ་དུ་དྲན་དེ་ཁ་ཏེ་སྣེ་མ་ནི་དྲན་དེ་ཉོ་ག་ཉོ་ག་ཁ་དོ་ཡིན་ན་དྲན་པ་རྗེས་ཅིག་བྱེད་བྱེད་དེ་མེད། ད་རིང་ད་ཉོ་གི་ཡིན་དྲན་ས་ནས་ཉོ་ག་ལེན་པ། ད་དུ་སྐྲ་འདི་ཟིང་ཟིང་བྱེད་ནི་མེད། རང་གི་ཅ་ལག་རང་རེད། མོ་ལ་ཅ་ལག་རང་ཡིན་ན་པ་ཡོ། ऊ भाबीले पैसा ल्याएछ त। राम्रो रहेछ तपाईँको क्वालिटी होइन, नराम्रो भन्दिनँ, राम्रै रहेछ। ऊ भाबी आयो त पैसा लिएर। भएको छैन, यसो रेन्ज 350, 400 यस्तो थियो। हुन्छ, म भनिदिन्छु नि, त्यो पनि आउँछ कि। त्यो बिचमा आउनुहोस् न, अलिक लेस पायो। तपाईँले यो कति भन्नुभयो? यो बाँधिदिनु नि। बिगर साइज हो। यो बाँधिदिनु नि। अहिले उता लानुपर्छ। ल, सब्जी भाजी। ཅ་ལག་ཆུང་ས་ཆ་རྡོ་ཁན་ཆུང་དྲགས་ནི་མེད། हुन्छ, हुन्छ, हामी त यहाँ हुन्छु नि, अब तपाईँले यस्तै दाम घटाउँदै गऱ्यो भने। ཚོང་ཁང་དེ་དཔེ་ཡག་པོ་རེད། ག་རེ་དགོས་ན་རག་གི་རེད་དེ་ན་མེད། ཨུ་སག་དེ་ཚོང་ཁང་ཁྱེར་ལ་དུ་བོ་སྟི་གི། ག་དེ་རེད་འབྲུ་ཁུ་གུ། ག་དེ་རེད། सागको30रुपियाँ। ए, यही आन्टी रहेछ, पहिला काँक्राहरू बेच्नु आउँथ्यो नि। आयो। अँ। སག་དེ་བཙོང་ཡ་དེ་ཁོང་ཚོ་བ་སི་སག་དེ་ཚོ་ཁྱེར་ནས་དེ་འདྲ་བཙོང་ཡ་མེད། ཉི་མ་ཨན་ཊི་མང་པོ་དཔེ་ཁྱེར་ལེ་ཀག་ར་དེ་ཚོ་མེད། ཆུང་པོ་ཆུང་པོ་བ་སི་ཀག་ར་དེ་ཚོ་བཙོང་ཡ་ཁྱེར་ལེ་གི་རེད། ང་ཚོ་ཕྲུ་གུ་སློབ་གྲྭ་སྐྱེལ་ག་འགྲོ་ར་ཡོང་ཉོ་གི་ཡོད་ཨན་ཊི་ཚ་ནས། མི་གྲོང་ཚོ་ནས་ཡིན་ན་རུ་བ་སི་གོ་ལ། ཨ་སེ་པེ་རེང་། साग। अँ, तितो, तितो, तितो। हिजोको मेरो भने नि, तितो थियो, तितो। मैले तँलाई भने नि। ल, तितो, तितो रहेछ। जाउँ होइन, ओइ, पेनी। भयो। ཨོ་ཡ། ད་ང་ཚོ་ནི་ཉོ་ཆ་ཤམ་པོ་ཅིག་ཚར་སོང་ད། ལས་ཀ་ཅུང་ཁ་ཚིག་ནི་ཉོ་ག་དྲན་དེ་ཡ། ད་རིང་ཉོས་ནི་རང་ལས་ད་ད་ལྟ་སྤུ་གུ་ལེན་ཡ་དུས་ཚོད་དུ་སོན་ཤི་ནི་ཆུ་ཚོད་10་པ་རེད་འདུག་ང་ཚོ་ནི་ཇ་མོ་གོང་ཅིག་བཏུང་ར། བྷི་རེག་ཕ་སི་བག་ལེབ་དང་སབ་ཇི་དེ་ཚོ་ཟ་ནས་ཨ་ནི་ང་ཚོ་ནི་འདི་ཉོ་ག་སླེབས་ཡིན་པ། ཨ་ནི་ད་ལོག་གི་ཡོད། ནང་ལ་རང་ཅག་འདི་སྐད་བཤད་གི་ད་ལྟ་དུས་ཚོད་འདུག་ཤག་ནང་ལ་སྐད་བཤད་གི་ཡིན། ཨ་ནི་ཏེས་དེ་ཨ་ནི་སྤུ་གུ་ལེན་ག་འགྲོ་གི་ཡིན། དེ་འདྲ་རེད་ང་རང་ཚོའི་མི་ཚེ་ར། ཡར་འགྲོ་མར་འགྲོ། ཨ་ཡོ། कुदेक कुदेक छ हामी। त्यही त नि। कम त टाढो कुद्नु पर्दैन फेरि। फेरि यहीँ आउनुपर्छ। हो त। यहाँले खोजेर སྤུ་གུ་ལེན་ག་མེད། के छ बजारमा त्यति त पाउँछ हो। बोकेर आउनु अल्छी लाग्छ। हो त आमा। नानी बोक्नु कि सामान बोक्नु कि हो। फेरि यो प्रेस्टिज राम्रो हो नि ब्रान्ड। अँ, ब्रान्ड राम्रो हो, राम्रो पाएँ नि। मेरो कुच्चो पहिला यही त थियो त, मैले बेसी जोर गरेर फुट्यो नि। कस्तो यस्तो हो त। ཨོ། མཆོད་རྟེན། ཧ་ཅང་མཆོད་རྟེན་བཞེངས་བསྡད་ཡོད། སྟན། ནང་འགྲོ་གི་ཡོད། ད་ང་དེ་ནང་ཡག་པོ་ཐོད་དུ་བྱེད་ཀྱི་ཡོད་ད། मेरो पुरानो मेरो थियो नि। मेरो यो भित्रको फुट्यो नि। अब स्टार्ट गरेँ, यसले के बनाउने? हँ? अलिकति बदलिहाल्नु, कस्तो फिल हुन्छ? यो अलिक बेसी बनाइदिनु नि है। अर्को प्रेस्टिजको थियो नि, लामो थियो नि त्यो। होइन, मैले छामेँ होइन, त्यसको पनि भित्र यस्तै रहेछ है। यहाँभित्र जुन चाहिँ डन्डा छैन, अलिक छ्यापछ्यापै बनाइदिनुपर्छ नि। होइन, कम्ती न कम्ती बनाइदिनु। हेर त मैला। हँ? मैला रहेछ? किन हुँदैन हौ, भगवान्, यहाँ हेर न। अनि यो चिया खानु न चिया। ओ, यो झाडु त झर्दै रहेछ त। खोइ पेनी। हँ? यहाँ हेर त यी। यहाँ हेर न, यी कति झरिसक्यो। ए, फर्क, फर्क, छु कि? हँ? फर्क। अब फर्क, कसरी फर्काउनु भित्र? ला, हेर न यहाँ, ओए। होइन, यो पैसा तिरेर त्यो प्रेस्टिजको लिन। यो यस्तै हो कि फर्स्टमा अलिकति झरेको होला हौ, अब झर्दैन होला। यहाँ हेर न ऊ। त्यो बाहिर यस्तो गर्नु न, खिड्कीको बाहिर। झर त झर न। खिड्कीको बाहिर गयो भने देख्दैन नि कति झऱ्यो भनेर। कति झऱ्यो थाहा हुनुपर्छ नि। झरेको छैन हौ। अब झर्दैन होला। अस्ति त्यो राम्रो नझरेको होला, अलिअलि झरेको होला। यहाँ हेर त, यता आइज न, यता आइज न। आइज, धुलो धुलो छ। ठिकै छ अब है। अब ठिकै छ। सस्तोमा भयो। कति घटायो यसको? यसको अलरेडी डिस्काउन्ट थियो होइन तेरोमा? 160थियो होइन? अब मलाई यो अघि लाग्यो, 150 दियो भने। 150 थोक दियो नि है। ठिकै छ अब। चल्नु त। 150। ए हो? ए, म त आज सस्तो पो गऱ्यो होला भनेको। हो जाम न मस्ती वाला लेगा लेगा सीधे हो कि पुरा थेरा लाग्यो त त्यो वाला खिन्छ। यहाँ त घिउ जासा। त्यो वाला लेगा सीधे। त्यो वाला एन्डे लेगा लेगा एन्डे सीधे। ལྷན་ལ་པུ་ཨ་ལངས་ནས་མེད། སྒེའུ་ཁུང་སྦྱར་བཞག་ཡོད་མེད། ཨོལ་རེ་ཌི་ང་ཚོའི་ནང་ལ་པུ་ར་ཐལ་ལ་རེད། ཁ་ཆེན་ལང་ཀ་སུམ་མདོ་ལ་ཁེལ་གོ་རེད། ལང་ཀ་སུམ་མདོ་ལ་ཁེལ་འདུག་ག་ལ་པུ་ར་ཐལ་ལ་ལངས་ནས་མེད། སུམ་མདོ་ལ་ཁེལ་ནས་པུ་ར་ཐལ་ལ་ལངས་ཀྱི་འདུག་དེ་འོ་དེ་བཞིན་ནས་སྒེའུ་ཁུང་ཡང་ད་ད་ལྟ་འདི་བ་ལ་ལས་ཀ་བྱེད་དེ་དང་མང་ང་ཐལ་ལ་ལངས་ནས་མེད། ཧ་ལས་པའི་पहिला अन त गर, ए भगवान। बत्ती अन हुनु पर्यो नि अनि छिया। यहाँ अन गरेको छैन तैँले। एकछिन, एकछिन। अन गरेँ होइन। प्लग हेर न, भातको प्लग लगाइरहेको रहेछ भगवान। एकछिन, एकछिन। नम्बर आउँछ। तिम्रो यो बिग्रेको थिएन, एकखेप लामो देखेँ नि, के गरेको थिएन? थिचेको थिचेको गर्छ। होइन, त्यो जाम भएको रहेछ हौ। अब तातो भइहाल्छ चिया। चार्ज चाहिँ हुन्छ कि दुईवटा प्लगहरू मुख ठुलो यस्तो यस्तोहरू हुनुपर्छ नि आजकलको। त्यो राम्रो छ नि, यस्तो छ भने। यो भगवान्। ང་ག་དུས་ནས་ཆུ་བསྐོལ་ནས་འདི་བུ་བླུགས་བཞག་རྒྱུ་ཡ། ཆུ་གྲང་མོ་འདི་བུ་ལ་ཆ་གཏོང་རྒྱུ། ཕིལ་ཊར་ལས་ཀ་རང་ཡོད་མ། ཕིལ་ཊར་ཀ་མེ་ཟེར་ན། मेरो त भयो। ད་ང་དང་པེ་ནི་སྤུ་གུ་ལེན་ག་འགྲོ་གི་ཡོད་ར། ཨ་ནི་ཆུ་ཚོད་12་ཆགས་སོང་། སྤུ་གུ་ལེན་ག་འགྲོ་ཡ་དུས་ཚོད་སླེབས། སྤུ་གུ་ལེན་ག་འགྲོ་གི་ཡོད། ཨ་ནི་ཨ་གི་ལ་ཁོང་ཚོ་ཡར་སླེབས་བསྡད་ཡོད་ད་ལྟ། ཨ་ནི་ཨ་གི་ལ་གར་ཕྱིན་སླེབས་དགོས་རེད། ངས་འདི་ད་ལྟ་དེ་བཞིན་ལབ་ར། ང་ད་ལྟ་དཔེ་བྲེལ་ལ་ཡོད། འོ་དེ་བཞིན་ར་སྤུ་གུ་ལེན་ག་འགྲོ་བསྡད་ཡོད། ཁོང་ཚོ་ད་ལྟ་ཡར་སླེབས་བསྡད་ཡོད་རེད་ར། ངས་སྟོན་གོ་ཨ་གི་ལ་སླེབས་ཀྱི་ར། གར་ཕྱིན་རེད་ར། མེར་སྐད་ཟེར་ན། कोरेको छैन। कहाँ कोर्छ हौ घर बस्दा ल। ཇ་ཡ། ག་རེ་ཨོ་ཆུ་རྟག་པ་ཆུ་བཏུང་གི་བཏུང་གི་དེ་མོ་ག་གོ་ལོ། ཆུ་ར་ཡི་ཟེར་ན་ལོ། པེ་ནི་མོ་ག་གོ་ཨ་གི་ལ་ཕོན་आउँदैछ ལོ། ཨ་གི་ལ་ང་ཚོ་སླེབས་ས་སོང་ང་ཅོ་ཅོ་ང་ཚོ་དེ། ཅོ་ཅོ་མོ་ཊ་སྐོར་ར་རྒྱག་གི་འདུག་ར། ནང་ཚོ་རང་འགྲོ་ཡ་ཡིན། བོ། བསྟན་འཛིན་ལྷུན་པོ། ད་ང་ཚོ་ག་ཤི་རྫ་ཡ་སློབ་གྲྭ་གི་ནི་ཏག་ཏག་སླེབས་ཡིན་པ། ཏག་ཏག་དེ་པར་ཀིང་ལ་ག་རི་བཞག་དེ་ཅོ་ཅོ་མེད། ད་ནང་འགྲོ་ཡ་ཡིན་ང་ཚོ། ཨ་གི་ལ། उसको हात पक्रिन हौ। पेनी! पेनी! यसको फ्रेन्ड अरे हौ। དེ་ནང་འགྲོ་གི་ཡོད། བསྟན་འཛིན་ལྷུན་པོ་རྣམས་ནང་འགྲོ་བསྡད་ཡོད། ཧའི་ཧེ། ཨ་གི་ལ་དང་རྫ་ཡ་རྒྱབ་ནས་སླེབས་ཀྱི་འདུག་ར། ཏ་ལ་ཏ་ནི་རག་གི་ཏ་ལ་ན་ལ་ཏ་ནི་རག་ད་ང་ཚོ་བ་ཛར་འགྲོ་ཡ་བ་ཛར་ར་རེད། བ་ཛར་ར་རེད། ཐོ་ཁང་འགྲོ་ཡ་དེ་འགྲམ་ལ་མེད། ཟ་ཡ་དེ་ཚོ་ཁ་ཤས་ཤིག་ཉོ། ཨ་ནི་དུག་ལོག་བཀྲུ་ཡ་གི་སོ་རབ་དེ་ཚོ་ཉོ་དགོས་འདུག་ཤག་ཨ་ནི་ཨ་གི་ལ་ང་ཚོ་ནི། ཡང་ན་རྡོ་ཁང་འགྲོ་གི་ཡོད། ངས་བསྟན་དགོས། ཨ་ནི་བསྟན་འཛིན་ལྷུན་པོ་ཅོ་ཅོ་ཡི་ལྟ་བསྡད་ཡོད་རེད་ར། ནང་ལ་རྫ་ཡ་དང་བསྟན་འཛིན་ལྷུན་པོ། ཨ་ནི་ལང་ཀ་ཡོད་མ་ཐོབ་ད། ཨ་འདི་པ་ན་ག་ཡིན་ནོ། པའིབ་ལེ་གོ། ལང་ཀ་ཡོད་མ་དེ་འདྲ་ཆ་དེ་མེད། དེ་ནང་ལོགས་ལ་པའིབ་བླུག་གི་འདུག་དེ་འདྲ་བྱས། ཊོའི་ལེཊ་གི་པའིབ་རེད། ཊོའི་ལེཊ་གི་པའིབ་རེད། ཊོའི་ལེཊ་पुरा होला नि जानुभरि मान्छे। ཡོ། ཡ་ད་དེ་འགྲོ་ག་འགྲོ་གི་ཡོད་ར། ཁོ་དེ་ས་བ་ར། འདི་ད་ཁོང་ཚོ་དེ་བྱེད་ཀྱི། पपाया नानीले खाने लायकको पाकेको दिनु नि, मजाको। सरप। ང་དེ་འདྲ་ཉོས་ནས་བཞག་གི་ཡོད། ཨ་ཙ་ཡ་ལ་སོན་འགྲིག་ཡོད་མཚམས་མཚམས། དེ་བིས་ཀིཊ་དེ་ཚོ་ཆ་རྣམས་ཞིམ་པོ་ད་དེ་ཚོ་ཟུམ་པ་རེད། མ་ར་བ་ཁ་ཡོད་མ་ཚང་མ་རག་རེད་ད་དེ་ལ། འདི་བིས་ཀིཊ་དེ་ས་ད་བིས་ཀིཊ་ཆ་རྣམས་དེ་ཡོད་ཞིམ་པོ་དེ་མེད། यो पाक्नु लागि के गर्नुपर्छ? पेपर प्याक गरेर। यो कति दिन जस्तोमा पाक्छ होला? सबसे यही रहेछ पाकेको भन्यो भने। यो त आधी पनि कुहिएको जस्तो रहेछ हो। खै, हो त, हजुर, सुँगाल। पाकेको छैन? हुन्छ, त्यसो भए भन्यो, फार्ने। དང་པོ་དེ་ལ་ག་ག་ཉོ་ཡ་ཉོ་ད། हुन्छ, छोडिदिनुहोस् त्यसो, नानीहरू दिउँ भने। कच्चा रहेछ हौ। ཨེ་དེ་འདུག་ཨ་ནི་ཨ་གེ་ཆུང་ཆུང་ཏག་ཏག་འདུག་ཚོས་རྒྱུ། ཨེ་ལག་པ་ནེམ་དེ་ཏག་ཏག་རེད་འོང་འདི། ཉི་མ་གཅིག་ལ་རང་ག་བ་ཚོད་ཡོད། ཨོ་དེ་འདི་ནི་སེན་ན་ཚེ། འདི་ནི་ཨ་ནི་ཨ་འདི་གཅིག་ལ་སོང་ངས་ད་འདི་ལས། ཨེ་སོ་པས་སོ། उनके मांग बिच जाने का। ए भैया, मकै छ, मकै? पपकर्न बनाउने छैन है? त्यो रेडिमेड पपकर्न ठक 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 दिँदा दिँदै त आग्यो ल। यसलाई के भन्छ? यो मकैको चामल। पपकर्न त यस्तो त छैन। यस्तो होइन, यस्तोमै पाउँदो रहेछ नि। अनि त्यो ठक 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 गरेर आफै घरमा बनाउनु नानीले खानु लागि हो। त्यहाँ छ होला त, त्यो सब्जी दोकान तपाईँको त्यहाँ। उतापट्टि? ए, हाम्रोको त्यहाँ हो? ए, हो त है, त्यहाँ पनि सोध्नु पर्यो। थाङ थाङ पपकर्न लु, पपकर्न टिफिन बुला, पपकर्न लु, पपकर्न लु लगे तुमे। सरफ भयो, यो भयो, यो तिनवटा। ང་འདི་ཉོས་ཡིན་པ། ཨ་མའི་ང་ད་འདི་དཔེ་ཞིམ་པོ་འདུག་ཁ་ཚེ་ཐེངས་མ་གཅིག་ངས་མཚོ་ལ་ར་ཟ་ར་འདི། མཚོ་ལ་འདུག་ད་ར་ངས་ཊ་རའི་བྱིན་གཅིག་ཟ་ཡིན་ད་ཡོད་ཞིམ་པོ་འདུག་ཤ་འདི། སྒོག་པ་སྒོག་པ་བྲོ་བ་བྲོ་མེད། ཞིམ་པོ་འདུག་ད་འདི་ཟ་ན། ཇ་བེ་ཇ་ཡོད་ང་ལ། ཚོ། ཚོ་ཚོ་ཡོད་ཚོ་मेरोमा। པེ་ཀེ་ཊ་པེ་ཀེ་ཊ་ཚོ། दाइलाई के लानु भनेको? चिज बलहरू लैजाऊ न हौ। त्यो चिज बल दिनु, टु एम चिज बल। त्यो चिज बल कि त। त्यो चिज बल। चिज बल कस्तो खानु मन त्यो चिज बल यो सिम। त्यो सिम पे त ང་འདི་ནེ་པཱལ་ག་ཅིག་ལ་གི་དོ་ཅིས་བོལ་འདི། ཨོ་ཡེ། कति हो? འདི་ཆུང་ང་འདི་རེད། 30रुपियाँ འདི། ཆེ་འདི་ཕ་གི་འདི། खोइ। ཕ་གི། यहाँ रहेछ नि ठुलो। ཁྱེད་ཚོ་རེ་ནམ་དུ་ས། होइन, म एउटा खान्छु त। འདི་ནེ་པཱལ་ནས་རེད་ལ་གི་དོ་ཅིས་བོལ་འདི། 2PM भनेको उयो। འདི་ནས་ཁ་རེ་ཚོང་འདྲ་ལོག་ལོག་བར་དུ། त्यो करेन्ट चिज बल हो, 2PM चिज बल। ངས་དྲན་འདུག་འདི་ཞིམ་པོ་ཡོད་ས་རེད། ཨོ་ཡ་ད་ང་ཚོ་ནི་ཉོ་ཆ་ས་ཞེ་པོ་ཅིག་བྱས་ཡོད་ད་ནོར་བྲལ་མེད། སོ་ར་ཙེག་སེལ། འགྲོ་མ་རེད། त्यो पपकर्न चाहिँ म सोध्नु पर्ने छ, ऊ यहाँ दोकानको बाहिर सोध्नु पर्यो है, त्यहाँ सोध्नु पर्यो। ཁ་ཆེ་ཉུང་པ་ན་ཤི། ཤོ། འགྲོ། ཁ་ནང་འགྲོ་གི་ཡིན། གང་ལ་དོག་ལོ་སྐམ་བྱས་ཐུབ། ནང་ན། ཀོ་ཡོད་ནི་མ་དེ་ཡོ་ཀེ་ཏིས། ནེ་མ་ཤིང་གི་བཟོ་གི་ཨ་ལག་པ་གི། ནེ་མ་ནེ་མ་ཀེ་ཏིས་ནེ་མ་ཤིང་གི་བཟོ་གི་དང་ད་ལ་བར་གི་རེད་དུ་མེ། ཆུ་ཟེ་ག་འགྲོ་ན་མ་ཇོང་གལ་ལ་འགྲོ་ན་མ། के हो, पोपो चाहिँ जङ्गलमा जान्छ के हो? ठिकै छ भाभी। नानी कति पुग्यो अब महिना? 7 महिना? यो त आपा जस्तो रहेछ। यसरी हेर्दा आपा जस्तो देख्दो रहेछ। आपाको छोरा है? दुईवटा छोरी है भाभीको? आकि ल, पपकर्न के छ छित? དེ་ང་ཚོ་ནང་གི་བ་ཚོང་ང་དེར་པོབ་ཀོན་འདོད་ལྟ་བ་ར་ཙའི་དང་ཚ་པོབ་ཀོན་ཡོད་ལོང་གི་འདུག་མེ། पपकर्न बनाउनलाई कर्न छ? खुल्ला। मकै छैन, मकै? हो, त्यो त भन्दैछु त अनि। खै त त मकै, आया भगवान्। सो त अघि। मकै कस्तो त्यो सानो सानो। सब्जी दिन्छ ཡག་པོ་ཡག་པོ་འདུག་ད་ལ་བུ་ནས་ཕྱིར་མེ། ཆུ་ཆུ་खान्छ त्यो म खाम म खाँदैन, मलाई मन पर्दैन यस्तो। मेरो मान्छेले मलाई तल निम्बु पनि लानुपर्ने, निम्बु छैन मेरोमा त। निम्बु के नि यहाँ? ཆེན་པོ་ཆེན་པོ་ཡག་པོ། འདི་པགས་པ་མཐུག་པོ་མ་ད་པགས་པ་ཀྲབ་ཀྲབ་ལ་ཁུ་བ་ཡག་ག་ཐོན་གི་རེད། लिम्बू में। मलाई मकै निकाल्दैन। मकै। अरुण खै अरुण? ए। ऐसा वाला है ना, छोटा छोटा मकै है ना, ऐसा ऐसा जैसा दिखता है ना। हाँ, वो निकाल दो। कितना? कितना करता है? खर्च किन ཡག་པོ་རེད་ཨ་ཀི་ལ་मकै? मकै। देखाओ तो। हाँ, वही बोला मैंने। डाल दो। हाँ, ये एक पाव। एक पाव। एक पाव, एक पाव। मकै। खै निम्बु खान्छ कि? 20को तिनवटा। आउँछ नि है बादमा। भोलि आउँछ है। यो त पुरानो होला त्यसो भए। पुरानो होइन। हो? तिनवटा आयो। अहिले कति? कति पर्छ अब यो? एक पावा कति पर्छ? छ, छ, छ। 30। कति हुँदो रहेछ त? हुन्छ, म त यहाँ घरको छेउमा हो, ताजा ताजा ल्याउँछु। हुन्छ, यति गर्दैन। འོ་ཡ། ཚར་སོང་ར། ཉོས་ཚར་ཡིན་ར། ཨ་ནི་ཨ་ཀྱུ་ལ་ཀག་ར་དང་ནིམ་བུ་དེ་ཚོ་གཏུབ་ནས་བཟོ་ཡ་ཡིན་ཟེར་མེད། སི་པན་ལྗང་ཁུ་ཉོས་ས། སི་པན་ལྗང་ཁུ་ཡང་ཉོས་ན་མང་དྲགས་ཉོས་ཡང་ང་ཟ་ཡ་ནི་མ་རེད། འོ། ཟ་ཡ་ད་ང་ཚོ་ནི་ལྷག་བསྡད་ཀྱི་རེད་ཡ། ཨ་ནི་འོ་བྱས་ནས་རྐང་ལྔ་སྒྲུག་ནས་ཁྱེར་སླེབས་ཡིན་པ། རྐང་ལྔ་སྒྲུག་ནས་ཁྱེར་སླེབས་ཡིན་པ། ད་ལྟ་འདི་རྣམས་འདི་ཟ་ཡ་བྱས་ནས། ཨ་ནི་འདི། ང་ཚོ་ཁ་ལག་ཟ་བསྡད་ཡོད། བསྟན་འཛིན་ལྷུན་པོ་ང་ཚོ། བསྟན་འཛིན་ལྷུན་པོ་ལ་ཁ་ལག་སྤྲད་ཡ་ཡིན་ར། ངས་ཐོན་གི་ཆིག་ཡོད། བསྟན་འཛིན་ལྷུན་པོ་is so busy. घरमा जाँदाखेरि कोही थिएन त, लामो मात्रै थियो। के गर्नु आमाले युला छक्कै। आज मैले अघि फोनमा भने नि हो, म लुगा धोएर आइहाल्छु भने नि कि, बिर्सेछ भन्नु कि लुगा यहाँ धुँदैछ भनेर। འོ་ཡ། ད་ཨ་ཀྱུ་ལ་དང་ཅོ་ཅོ་ང་ཚོ་ལོག་འགྲོ་དགོས་རེད་ལ། ཁ་ལག་ཟ། སྐྱིད་པོ་བཏང་། དུག་ལོག་བཀྲུ། ངས་ཁྱེད་ཚོ་ལངས་བསམ་ས་ད་གིན་ལ་གི་ལ་ས་ག་ཅི་ག་ལེ་ལ། ཨ་ཀྱུ་ལ་དེ་ཆུ་རག་མི་འདུག་ས། ད་ཧབ་ཏ་གཉིས་ཤག་ཆུ་མི་འདུག་ས། ཨ་ནི་འོ་དེ་བྱས་ནས། འོ་དེ་བྱས་ནས། འོ་དེ་བྱས་ནས་ཡར་སླེབས་རེད། དུག་ལོག་བཀྲུ་ག་མེད། དུག་ལོག་བཀྲུ། ཇོ་ལ་ནིས་ཀི་ལེ་དུག་ལོག་བཀྲུ་ད་ལོག་འོ་རེད། ཨ་ནི། ཡ་རེད། ཨ་མ་ཡི་ལ་ཡིན་ཨུ་ཕེ་རེ་ཀེ་དེ་ཀེ་ལེ་ཁྱི་ཡོ། ཡ་ཡ། ད་ཨ་ཀྱུ་ལང་འགྲོ་གི་རེད། སྟོན་གི་ཆུ། ཨེ་ལ་པུ་ར་མ་ཟ་ཡི་སོ། གར་དེ་བསྟན་འཛིན་ལྷུན་པོ། ཨོ་ཡ། བའི་པཱས། བའི་པཱས་འགྲོ་ཡ། བའི་པཱས། ག་རི་བུལ་ཟ་ཡིན་ད་ང་། ཅན་ཚ་མེར་མ་ཟ་ཡི། བསྟན་འཛིན་ལྷུན་པོ་ག་པར་འགྲོ་ཡ་རེད། छुट्टी जस्तो है, छुट्टी जस्तो लागोस् न। རེད། ད་यस्तो खोला छ। कालो टिका लगाएछ है नानी? टुङ्गा लाजान्थे। བའི་པཱས་འགྲོ་ཡ། चाहिँदैन के यिनीहरू? अफिस पनि बन्द छ। यहाँ मान्छे हुँदैन पार्किङको? छोक्छ होला। जोक्छ रहेछ। ए, के जिएमसीले झिङ्गा गरेको होला हौ? होला नि, स्मार्ट बजार, स्मार्ट बजार बनाउने, स्मार्ट बजार। ए, यता? अँ। यो मात्रै चाहिँ के रोज खोज त स्मार्ट बजार सोयाले। जग्गा छ। अँ, देराङ कासा। या। Okay, bye bye. Bye bye. ཤུ་ཅི་གོ་འགྲོ་ཡ་འགྲོ། Bye bye. ཆོག་གི་མ་རེད་ཟེར་བསྟན་འཛིན་ལྷུན་པོ། ཨ་ཡ། ད་ཅི་ཅི་ང་ཚོ་ཡ། བཀྲ་ཤིས་བུའི་པོ་ནི་ཀོ་ར་ཇ་ནང་ལོག་འགྲོ་ཡ་འདུག་ང་དེ་ནང་ལ་བབས་ཡིན་པ། ང་རང་ལས་ས་དེ་རང་རེད། Zaya! What are you doing, my baby? མོ་ཁ་ཅིག་གི་དེ་ལྟ་བ་ལ་ནང་ལོག What are you doing? ཨ་མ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 ་སྐྱིད་པ་ལ་ལྟ་ད་མོ། ཅིབ་སི་བོལ་ཟ། ཕོན་ལྟ་བྱས་ནས་མེ། ཨ་ཀྱུ་ལ་ཅིབ་སི་བོལ་ཉོས་ཟ། འདི་ལྟ་ད་མི་ཚེ་རིང་། ད་ཊུ་ཤན་འགྲོ་དགོས་ལ་ད་ལྟ་དེ་བྱས་ནས། ནོ་ལ་ཡིན་མ་ད་ཁྱོད་ཞོགས་ཀས་ཡས་ལ་ས་ཟ། ལ། འདི་ཅིབ་སི་བོལ་ཟ་འོ་མ་ཞིག་བཏུང་ཨན། ཊུ་ཤན་འགྲོ་དགོས་ལ། འདི་ལྟ་ད། ལས་ལ་ད། Good. ཨོ་ཡ་ད་ཨ་ཀྱུ་ལ་ཁོང་ཚོ་འགྲོ་ས་སོང་ར། ཨ་ཡོ་ག་ལེ་ག་ས་ནས་ཞི་བོ་ཅིག་ག་རི་བོ་ལ་འཛུལ་ཡིན་པ་ག་བ་འགྲོ་ཡ་འདུག་འདུག་མེད། ཨ་ཀྱུ་ལགས་སུ་ག་རི་པར་ཀིང་ལ་བཞག་ཡ་ར་ནི་ང་ཕ་སྐྱེལ་ག་འགྲོ་ཡིན་པ་བསྟན་འཛིན་ལྷུན་པོ་ཁྱེར་ནས། ཨ་ནི་ནམ་དུ་ཞོ་དུ་ཚུར་སླེབས་ཡ་འདུག་ཨ་ནི་ང་ག་རི་བོ་རང་ཞོན་ནས། དེ་ནང་གི་སྒོ་ད་བཀག་ས་ཁོང་ཚོ་ཡ་འཆམ་འཆམ་འགྲོ། འཆམ་འཆམ་མིན་ད་སྐོར་ར་བརྒྱབ་ནས་འགྲོ་གི་ཡིན་ས་ར། ཨ་སྙིང་རྗེ་ཨ་ཀྱུ་ལགས་ཚོ་ནང་ལ་ཆུ་མི་འདུག་ར། ཧབ་ཏ་ནི་ཆུ་སླེབས་མི་འདུག་ར། ཨ་ནི་ཏེས་དཀའ་ལས་ཁག་པོ་ཆགས་ནས་སྤུ་གུ་ཡོད་ར་ཆུང་ཆུང་། ཨ་ནི་དུག་ལོག་བཀྲུ་ཡ་དེ་ཚོ་བྱས་ནས་མེད། ཨ་ནི་དུག་ལོག་བེག་གཉིས་དུག་ལོག་བཀྲུ་ཡ་དེ་ཁྱེར་ནས་སླེབས་ནས་མེད། དུག་ལོག་བཀྲུ་གཙང་མ་བྱས། ཉིན་མོ་ཁ་ལག་དེ་ཟ་བྱས་ཡིན་པ་བཟོས་ཡིན་པ། ཁོང་ཚོ་ལོག་འགྲོ་སོང་། དེ་འདྲ་འདྲ་བོ་རེད། ད་ཚོུད་4་པ་ལ་ང་ཛ་ཡ་ཊུ་ཤན་སྐྱེལ་ག་འགྲོ་གི་ཡིན། ད་ད་རིང་སློབ་གྲྭ་ད་ཁ་སང་ཟླ་བ་གཅིག་ཚུགས་ས། སློབ་གྲྭ་ཚུགས་ནས་ཟླ་བ་གཅིག་ཆགས་ས་རེད། ཡིན་ནའི་ཁོང་ཚོ་ཡི་ད་སི་ཊར་ཊིང་ལ་སློབ་སྦྱོང་ཞེ་དྲག་ཡོད་མ་རེད་ལབ་ནས་ཊུ་ཤན་ཁྲིད་ནས་མ་ཡོང་ལབ་ས་ར། ད་ད་རིང་མར་ཆི་ཏ་རིག་1་ནས་ཊུ་ཤན་ཁྲིད་ནས་ཤོག་ལབ་ས། ད་ད་རིང་ཏ་རིག་1་བྱས་ནས་ང་མོ་ལ་ཊུ་ཤན་སྐྱེལ་ག་འགྲོ་གི་ཡིན། ད་སློབ་སྦྱོང་བྱེད་དགོས་ར་ཡ། ནི་ནང་ལ་ནི་བྱེད་རོགས་བྱེད་ཀྱི་མིན། ད་ཊུ་ཤན་བཏང་གི་ཡིན་ར། ཨོ་ཁེ། ཧན་ཏེང་གི་ཆེ་གོ། ད་རིང་ཊུ་ཤན་འགྲོ་ཡ་ག་འདྲ་བྱེད་ཀྱི་སྟོན་གོ་ལོ་ད། ཨ་ཡ་ག་ལེ་ག་སྟ་ཏིས་ནི་སོ་གེ་ད་ད་ཊའིམ་འདུག་ཤ་ཊུ་ཤན་འགྲོ་ཡ། ཨོ་ཅི་ད། ཨ་མ་ལ་ཁ་ལ་གཅིག་བླུག་ད། ཅིས་བོལ་གཅིག་བླུག་ད་མེ། ཨའུ། གར་ཅིག་རེའུ། Good. ཧོ་ཡ། མོ་ཇ་ཟེར་གྱི་ཡོད་ཀྱི། མོ་ཇ་པ་ནི་རག་མི་འདུག་ཚང་མ་ཆ་མེད་ཡིན་འདུག་ཆ་མེད་ཡིན་འདུག་གཅིག་པུ་རེད་ཤག་མེ། ད་དེ་ཆ་མེད་ཡིན་འདུག་དེ་རང་གྱོན་ཤ་ན་མ་ཤི་མེ། མོ་ཇ་རག་མི་འདུག་མེ། མོ་ཇ་ཚང་མ་བཀྲུ། ཀ་མི་འདུག་ཡ་འདུག་གི་ཡོད་ད་ར། ཡང་ཚང་མ་ཆ་མེད་ཡིན་འདུག་ཆ་མེད་ཡིན་འདུག་ཆ། ཧེ་ལོ། ད་ཊུ་ཤན་འགྲོ་གི་རེད། མོ་ལ་ཊུ་ཤན་སྐྱེལ་ག་འགྲོ་ཡ་ཡིན་པ། ཨ་ནི་མོ་ཇ་ཞིག་གྱོན་ཤ་ཡིན་ར། ཕྱི་ལོགས་གནམ་གཤིས་ཡོད་གྲང་མོ་འདུག་ཨ་ཡོ་མ། ཀྱ་ཀར་ཏ་ནི། མོ་ཇ་ཡི་སྙིང་རྗེ་མོ་འདི་མེ། མོ་ཇ་ཡི་མིག་དེ་ལི་གི་འདུག་ཤིང་ངས་དེ་ལི་གི་སོང་ཟེར། ད་མོ་ཇ་ཀ་ལར་གཅིག་འདིར་ད་ཡ། ཨ་ཡ་རྐང་པ་ཚ་པོ་ཆགས་ན་འགྲིག་གོ་ར། ག་རེ། ཁྱོད་རང་མོ་ཇ་གྱོན་ཡིན། ཁྱོད་ཡིན། ཝའོ། ཨ་མ་མོ་ཇ་ད་ག་འདྲའི་སྙིང་རྗེ་མོ་མཐོང་འདུག་འདི་ག་འདྲ། འདི་white blue ཡ། Style, style, style. No, style མ་རེད། ད་ཏག་ཅིག་ག་ན་ཏག་ཅིག་ག་སི་ཊའིལ་མ་རེད། ཨ་ཡོ། འདི་ད་ར་མ་གདོང་པ་སྟོན་ད། ཧ། ད་ཊུ་ཤན་འགྲོ་གོས་ཐུང་གྱོན། ཨོ་ཅི་ད། དུ་ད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 ། དུ་དུ་ད་ད་ད། ཨ་ཝ། ཤོ། ཇི་མེ་ཊི་བོག་སི་རེ་ཞིག་ཡིན་པ། པེན་སིལ་ལ་བོ་ཤར་ནར་ཅིག་བླུགས་ཡིན་པ། ཨ་ནི་ཁ་ཚིག་ནས་འདི་སྣེ་མ་ལོག་ནས་རང་ཡོད་ད་ར། ཨ་ནི་ངས་ཨེ་འདྲ་རང་བཞག་བཞག་ཡིན་པ། ཨ་ནི་ད་ལོ་ད་ཊུ་ཤན་འགྲོ་དུས་བ་ལ་བཏང་བཞག་གི་ཡིན། ཇི་མེ་ཊི་བོག་སི། སྐུལ་ལ་ད་ཇི་མེ་ཊི་བོག་སི་དགོས་མ་རེད། ག་རེ་བྱས་སོ། ཨ་ཕི་ཡན་same to same. Wow, ཛ་ཡ་ག་ཅི་སྐུལ་བེག་དང་ཊུ་ཤན་གྱི་ཇི་མེ་ཊི་བོག་སི་same to same. Wow, hey. ཡ་ཡ་ཡ། ད་འགྲོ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 ། འོ་ད་ང་ཚོ་ཊུ་ཤན་འགྲོ་གི་ཡོད། ཨ་ནི་འདི་བུ་ལ་ཊུ་ཤན་བེག་དེ་སྐོར་འགའ་ཞིག་གི་བེག་རྙིང་པ་རེད་སྙིང་རྗེ། བླ་མ་འགའ་ཞིག་འགའ་ཞིག་བེག་མེ། ད་ཛ་ཡ་ལ་ཏག་ཏག་བྱེད་ཀྱི་འདུག་ཤེ་མེ། ཨོ། སྙིང་རྗེ། ཤོ་ཤོ་ཤོ་ཨ་མེ། ད་མོ་ཊུ་ཤན་གྱི་དེབ་དེ་ང་དེ་ཡར་སོང་ཚོང་ཁང་ནས་ཉོ་གི་ཡིན། ད་མོ་ཊུ་ཤན་དེབ་ཉོ་དགོས་རེད། ཨ་ནི་དེབ་གསར་པ་ཉོ་དགོས་ར། ཊུ་ཤན་ལ་ཡི་གེ་སྦྱང་ཡ་ག་ཅི། ཨ་ནི་འོ་དེ་དེབ་དེ་ང་དེ་གང་ས་ལ་རག་གི་རེད། དེབ་དེ་ཚོ་དེབ་ཉོ་དགོས་ཡོད། ཨིང་ལིཤ་དེབ་དང་མེཐ་སི་གི་དེབ་དེ་ཚོ་ཉོ་དགོས་རེད། ཨ་ཡ། ཨ་ནི་ད་ཛ་ཡ་ག་ཅི་དེ་ག་ལ་གི་རེད། ཊུ་ཤན་དེབ་ཉོ་གི་རེད་ས། ཨ་ནི་ཨམ་ཆུང་ང་ཚོ་དེ་གི་རེད། མོ་རྟག་པར་དེ་རང་འགྲོ་གི་རེད་མེ། མོ་མ་ར་ང་ཚོ་གཉིས་ཡ་རྟག་པར་ད་སྐད་ཆ་འདྲ་བོ་བཤད་ཉོ་དགོས་ཕྱིན་ན། ཨ་ནི་དེ་ཨམ་ཆུང་ནང་ལ་འགྲོ་གི་ཡོད། ང་ཚོའི་ནང་གི་རྩ་ལ་ཡོད་རེད། ཨམ་ཆུང་ལ་ན་ད་ཨ་སུ་འགྲོ་ལ་གི་ར། འོ་དེ་འདྲ། ད་འགྲོ་དེ་ད་དེ་ཡ་ཚོང་ཁང་ཡོད་ར། དེ་དེབ་ཉོ་དགོས་ཡོད། ད་གི་དེབ་ཉོ་གི་ཡིན་ད་དེ་ཚོང་ཁང་ལ། ད་ཛ་ཡ་ལ་དེ་དེབ་གཉིས་ཁྱེར་ཡིན་ད། དེ་མེཐ་སི་ག་ཅི་ཆ་ས། ཨ་ནི་དེ་ཨིང་ལིཤ་ར། ཨ་ཡ་འགྲོ་དགོས་ར་ནི། ད་ང་ཚོ་ནི་ཡང་འགྲོ་དེ་ཡོད། ཕ་རེན་སི་ལ་མང་པོ་འགྲོ་ཡ་ཡོད་མ་རེད་འོ། མེམ་བཀའ་ཆོས་བཏང་གི་རེད། ཨོ་ཁེ། དེབ་གཉིས་ཉོས་ཡིན་པ། སྒོར་མོ་10་འདང་མ་ས། སྒོར་མོ་100་ཁྱེར་ཡིན་པ། དེབ་ལ་སྒོར་མོ་55་ས། མེཐ་སི་དེབ་གཅིག་དང་ཨིང་ལིཤ་གཅིག་བྱས་55་ས། སྒོར་མོ་10་དེ་ངས་ཞུ་ལ་སྤྲད་དགོས་ལ་ཡིན་པ། མར་སླེབས་དུས་ག་ལ། པེ་ཤ་རམ་སྒོར་མོ་100་ཁྱེར་ཡིན་པ། ཨོ། བའི། མེམ་གྱི་ཁྲིད་འགྲོ་ས་ལ་མེ། ཡིན་གྱི། ཡོ། མེམ་གྱི་རང་ཁྲིད་འགྲོ་ས་མ་ལ། ཡིན་གྱི། ཨའི། འདི་གང་ནས་ལྟ་ལོ། བའི། ཡི་གེ་ཡག་པོ་སྦྱང་ང་ལོ་ཨ་མེ། མི་རུ་གུ་མོ། ཡི་གེ་ཡག་པོ་སྦྱང་ང་ལོ། ཚེ་རིང་། རེད་རེད། ཊུ་ཤན་མེད་འགྲོ། ངུ་མ་སྨད་ནི་མ་ངུ་ཅི་ལ་ར། སྙིང་རྗེ། བཏང་ས་ཡི་ད་མོ་ལ་སྐྱེལ་ས་ཡི་མེད། ནི་མ་ངུ་ཅི་ལ་ར། ནི་མ་ངུ་ཡ་ད་ཝིན་ཊར་ཆུ་ཊི་ར། ཝིན་ཊར་ཆུ་ཊི་བྱས། ཟླ་བ་གཅིག་རྗེས་ལ་ལམ། ང་ད་སི་ཊར་ཊིང་ནང་ལ་ཊུ་ཤན་བཏང་སོང་ཙང་ཡང་ཁོང་ཚོས་ད་ལྟ་མ་ཁྱི་ལ་ས་ར། ཨ་ནི། ཤུ་ལ་ཁྱེར་ནས་ཤོད་ལ་ས་ནི་ངས་འོ་བཞིན་ད་རིང་ད་ད་རེས་གཅིག་ཉིན་མོ་ཁྱེར་ཤོད་ལ་ས་མེད་ག་བྱས་ནི་ངས་ད་རིང་ཁྱེར་ཡིན་པ། ངུ་གི་ཡོད་ན་དྲན་སང་ཡིན་ན་ངུ་མ་སྨད་སྙིང་རྗེ། ཊུ་ཤན་མེད་མི་ངོ་ཤིང་དེ་ར། འོ་བཞིན། ད་ཆུ་ཚོད་ད་ལྟ་མོ་ཆུ་ཚོད་4་པ་4་པ་ལ་ཊུ་ཤན་བླུགས་ས། ཆུ་ཚོད་6་པ་ལ་ཊུ་ཤན་ཆུ་ཊི་རེད། ཨ་ནི་ཆུ་ཚོད་6་པ་ལ་ང་དེ་ཆུ་ད་ཡང་ལེན་ག་འགྲོ་གི་རེད། འདི་ཤུ་བ་ད་ང་ནང་ལ་ར། ཨ་ནི་ད་ཁ་ལག་དགོང་དག་ཁ་ལག་རོགས་གྲ་སྒྲིག་བྱེད་ཀྱི་རོགས་རེད་ད། ཨ་ནི་ད་ཊུ་ཤན་ལོ་ན་དེ་སི་ལོ་བསྡད་ཀྱི་འདུག་མེད། ད་ལོ་ད་ནིང་ཅེ་སྔོན་མ་ཡིན་ད་ནར་ས་རི་རེད་ད། དེ་ནི་ད་ལོ་ད་ཁོང་ཚོ་LKG་ར་ད་ཧིན་དི་ད་ཚང་མ་བྱས་མེད། ནིང་ཅེ་ག་འདྲས་རོགས་སྦྱང་གི་ཡོད་ན་ར། ཨ་ནི་ཊུ་ཤན་ལོ་བྱས་ན་དེ་སི་ལས་སླ་བོ་ཆགས་ཀྱི་ར་མོ་རང་ལ། དེ་འགྲོ་རེད། དེ་ལ་སློབ་གྲྭ་གསར་པ་ཕྱེ་ཡོད་ད། ད་ང་ཚོ་ཅན་བ་རི་ནང་བསྡད་ཡོད་ར་ཊུ་ཤན་བསྡད་བྱས། དེ་ཀྱི་མ་ལ་བི་དྱ་ལ་ཡ་སི་ཀུལ་ལ་ནི་མེད། སློབ་གྲྭ་གསར་པ་ཕྱེ་ཡོད་རེད། འདི་ལ་ཡི་ཕྲུ་གུ་འཛིན་གྲྭ་5་པ་བར་དུ་རེད། སློབ་སྦྱོང་ཡག་པོ་ལ་སི་མེད། སློབ་སྦྱོང་ཡག་པོ་རེད་སྐུ་གཅིག་གོང་ད། སློབ་གྲྭ་ཡག་པོ་ལ་སི་ནང་ལོགས་རུམ་དེ་ཚོ་མེད། ཆེན་པོ་ཆེན་པོ་ཡོད་སི་ཕྲུ་གུ་དེ་ཚོ་ལ་མེད། རྩེད་མོ་རྩེ་ས་ནས་ཕྱིན་ཚང་མ་ཆེན་པོ་ཆེན་པོ་ཡོད་འགྲོ་ལ་ཡོད་དུ་མེད། ད་ག་འདྲ་འགྲོ་ཡོད་ན་ཧ་གོ་མ་སོང་། ནང་ལོགས་ད་མཐོང་མ་མྱོང་། སྔོན་མ་དེ་ནར་སིང་འདི་ར། ནར་སིང་སི་ཀུལ་རེད་འགྲོ་ར། ད་སློབ་གྲྭ་རོགས་ཆེ་ཤ་ད། ཧོ་དེ་འདྲ་འགྲོ་གི་རེད། ཨ་ནི་ད་ཊུ་ཤན་ཕ་གི་པེ་ཊྲོལ་པམ་ནས་ཡར་ལ་ཊུ་ཤན་རེད། ནང་དེ་རང་རེད། ཡིན་ན་རེད་ར། ཨ་ནི་ཨོ་ཁེ། ཨ་ནི་དེ་འདྲ་འགྲོ་གི་རེད། ད་རིང་གི་བི་ལོག་ཨ་ནི་ང་ད་ག་རང་གི་ད་ཚོད་6་པ་ཕྲུ་གུ་ལེན་ག་འགྲོ་གི་རེད། ཨ་ནི་ད་རིང་གི་བི་ལོག་ད་ག་རང་བཞག་གི། ཚང་མ་ག་ན་please like and share, subscribe བྱེད་རོགས་བྱེད་ར། ཨ་ནི་ཨོ་ཁེ། Bye bye, see you in my next vlog, bye.